ངའི་བུ་མོ་ངའི་བཟའ་ཟླས་ཏོག་ཙམ་ཞིག་མ་ཞུ་བཙན་གཡེམ་བཏང་ཤག་རྒན་ལགས་ང་ག་འདྲས་བྱེད་དགོས་རེད་པས། ལྷན་རྒྱས་ཚོ་ཡིན་གཅིག་མིན་གཅིག་བརྙན་ཐུང་འདི་གཟིགས་ཚར་གནང་ཤོག་ཨ། ལྷག་པར་དུ་བརྒྱུད་སྐུར་གང་མང་ཞིག་གནང་རོགས་ཞེས། ལོ་17་བྱས་པའི་བུ་མོ་དོན་དག་མེད་པར་སྤུ་གུ་འཁོར་ཤག་ཡིན་ནའི་ལས་སྤུ་གུ་པ་ཕ་སུ་ཡིན་མིན་ཧ་གོ་གི་མི་འདུག་བརྙན་ཐུང་འདི་ང་རང་ཚོ་ཡིན་གཅིག་མིན་གཅིག་གཟིགས་ཚར་གནང་ཤོག་ལ། ལྷག་པར་དུ་ང་རང་ཚོ་ཨ་ནི་སྤུ་གུ་ཡོད་མཁན་གྱི་ཕ་མ་དེ་གས་ངེས་པར་དུ་བལྟས་གནང་ཤོག་ཨ་ལ། ཨ་མའི་གི་ཆེད་དུ་དགྲ་ཤ་ལེན་ཡག་ཡིན། བྱས་ཙང་འོ་ཡ་ཨ་ནི་ང་མི་གཞན་དག་གི་ཟུར་ཟ་བྱེད་ག་འགྲོ་གི་ཡིན་ཟེར་གྱི་འདུག་ལྷན་རྒྱས་བརྙན་ཐུང་འདི་ངེས་པར་དུ་བརྒྱུད་སྐུར་གང་མང་གནང་བྱས་གཟིགས་ཚར་གནང་ཨ་ལ། ངའི་བུ་མོ་ངའི་བཟའ་ཟླས་ཏོག་ཙམ་ཞིག་མ་ཞུ་བཙན་གཡེམ་བཏང་ཤག་རྒན་ལགས་ང་ག་འདྲས་བྱེད་དགོས་རེད་པས། ལྷན་རྒྱས་ཚོ་ཡིན་གཅིག་མིན་གཅིག་བརྙན་ཐུང་འདི་གཟིགས་ཚར་གནང་ཤོག་ཨ། ལྷག་པར་དུ་བརྒྱུད་སྐུར་གང་མང་ཞིག་གནང་རོགས་ཞེས། ད་ལྟ་ཨ་ཅག་ཅིག་གིས་ཁ་པར་བརྒྱབ་བྱས་ག་རེ་ཟེར་འདུག་ཟེར་ན། རྒན་ལགས་སྐུ་ཞབས་རེད་པ། ད་ངའི་བུ་མོ་ད་ལྟ་དམའ་འབྲིང་སློབ་གྲྭ་འགྲོ་གི་ཡོད། ཨ་ནི་གུང་སེང་བཞག་བྱས་ཞོགས་པས་ནང་ལ་ཉལ་བསྡད་དུས་ཙམ་པ་ངའི་ཁྱོ་གས་ལས་ཙམ་མ་ཞུ། འོ་ཡ་ཨ་ནི་བཙན་གཡེམ་བཏང་འགྲོ་བྱས་ཤག་ད་དཔེ་གསར་འགྲོ་བྱས་སོང་ཟེར། མ་རང་ད་པ་སྐད་རེ་ཞིག་རྒྱབ་བོད་པས་མ་ཞུ། ད་དེ་འདྲས་ཡིན་དུས་ཙམ་པ་ད་ང་ཐབས་ཤེས་ག་འདྲས་བཏང་དགོས་རེད་པས་ཟེར་གྱི་འདུག་ད་དེ་རིང་ངས་དེ་ནས་མ་གནས་ཚུལ་དེ་འདྲས་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། དང་ཐོག་མ་ཡིན་གཅིག་མིན་གཅིག་ང་རང་ཚོའི་གི་སོ་སོའི་བཟའ་ཚང་འོ་ཡ་ཨ་ནི་བསྐོས་པའི་གི་བཟའ་ཚང་དེ་དང་པོ་དེ་ཡག་པོ་ཞིག་བསྡད་ཐུབ་ན་ཡག་པོ་ཞིག་ཡོང་ས་རེད། རྒྱུ་མཚན་ག་རེ། ཨ་ནི་ང་ཚོ་སོ་སོའི་གི་ག་འདྲ་གཅིག་དང་ལོགས་ཀ་བྱས། ཨ་ནི་མཉམ་པོ་གཞུག་དེ་གཉིས་པ་གསུམ་པ་ཐེངས་མ་བརྒྱབ་ཡོང་དུས་ཙམ་པ་ཨ་ནི་ཕ་ཡ་མ་ཡ་ཟེར་ཡོང་གི་རེད་པ་ལ། ཕ་ཡ་མ་ཡ་བསྐོས་པའི་གི་གྱོང་ཆེ་ཤོས་དེ་སུ་ལ་རག་གི་རེད་ཟེར་ན། བུ་ཕྲུག་དེ་གི་ལ་རག་གི་རེད། ད་དེ་རིང་ཁ་སང་ང་རང་ཚོའི་རེད་པ། ཨ་ནི་ལག་པས་གི་རྒྱག་གཏོང་བྱེད་མཁན། ཁ་ནས་གཤེ་གཤེ་བཏང་མཁན། དམའ་འབེབས་བཏང་མཁན། སེམས་ལ་ཕོག་ཐུག་བཟོ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཐ་ན་ང་ཚོའི་ད་ལྟའི་གསར་འགྱུར་ནང་ལོགས་ལ་ཨ་ནི་ཅིག་དབང་པོ་སྐྱོན་ཅན་བཟོ་མཁན་དང་བསད་མཁན་གཏུབ་མཁན་ལས་མང་པོ་ཞིག་འདུག་ག་ལ། དེ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་ང་ཚོས་ཀྱི་འོ་ཡ་འདིའི་ཐོག་ལ་ཡ་དོ་སྣང་བྱེད་ཡ་དང་། ལྷག་པར་དུ་འོ་ཡ་བསྐོས་པའི་བཟའ་ཚང་དེ་ལ་ཨ་ནི་ལྷག་བསམ་རྣམ་དག་བྱེད་ཡ་དང་། སྤུ་གུ་ཆེད་དུ་ཁྱིམ་ཚང་ཆ་ཚང་བ་ཞིག་བསྐྲུན་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ནས་གཉིས་པ་དེ་ག་རེ་ཟེར་སོང་ན། ད་དེ་རིང་དེ་འདྲས་ཞུས་པ་རེད་པ་ལ། འོ་ཡ་ད་ད་ལྟའི་སྤྱི་ཚོགས་འདིའི་སྒང་ལ་ཡིན་ནའི་ལས་ད་ཕ་ཡ་མ་ཡ་དེ་འདྲ་མཚན་ཉིད་མང་པོ་ཞེ་པོ་ཅིག་ཡོད་རེད། ད་འོ་ན། ཁྱེད་རང་གལ་སྲིད་ཡིན་གཅིག་མིན་གཅིག་རེད་པ། འོ་ཡ་ཨ་ནི་ཕ་ཡ་མ་ཡ་བྱེད་དགོས་པ་ཅིག་དང་ཅིག་ཆང་ས་གཉིས་པ་གསུམ་པ་བརྒྱབ་དགོས་ཀྱི་འདུག་ན། ཡིན་གཅིག་མིན་གཅིག་མིག་ཆེ་ཙམ་གདངས་བྱས་ལྟ་དགོས་ཀྱི་འདུག་མི་གཞི་ཀུན་སྤྱོད་འདི་མ་མཐའ་སའི་གི་ཆ་རྐྱེན་ཅིག་ལ་བཞག་དགོས་ཀྱི་འདུག་ཤེས་མི་ཤེས། དེ་རིང་གནས་ཚུལ་དེ་འདྲ་ག་རེ་ཡིན་ཟེར་དགོས་རེད་པ། ཁོ་རང་ཚོ་གལ་སྲིད་ཨ་མ་ཁྱེད་རང་ད་ལྟ་ལམ་སང་ལོག་འདི་དེ་རིང་གི་དུས་ཚོད་འདི་ལམ་སང་ལོག་མ་ཐུབ་པའི་ས་ཆ་གཞན་དག་གནས་ཚུལ་ཡོད་ག་བྱས་ན། ཨ་ནི་ཁྱེད་རང་བུ་མོ་ཚར་བ་རེད་པ་ལ། བྱས་ཙང་ཡིན་གཅིག་མིན་གཅིག་ཕར་མིག་ཆེ་ཙམ་གདངས་བྱས་མི་གཞི་ཀུན་སྤྱོད་འདི་ཡིན་གཅིག་མིན་གཅིག་དང་པོ་ལ་བཞག་བྱས་དེ་འདྲས་སེ་བྱེད་དགོས་ཀྱི་འདུག་དེ་བས་ཀྱང་ད་ལྟ་ཨ་ཅག་འདི་གིས་རྒན་ལགས་ཨ་ནི་ང་འདི་ཉེན་རྟོག་པ་ལ་སྙན་སེང་ཞུས་ན་ང་ཅོག་གིས་ང་མཉམ་པོ་བསྡད་ཀྱི་མེད་ཟེར་གྱི་ས་དེ་འདྲས་ཟེར་གྱི་འདུག་བ་ལ། ད་དེ་འདྲས་ཡིན་པ་ཆ་བཞག་ན་ཨ་ནི་མ་བསྡད་ན་མ་བསྡད་པ་རེད་པ། ཨ་ནི་དུད་འགྲོའི་བཟོ་དེ་འདྲས་རང་མཉམ་པོ་བསྡད་བྱས་ག་རེ་བྱེད་ཉན་པ། ད་བུ་མོ་མེད་པ་བཟོ་ཉན་པ། སོ་སོ་མེད་པ་བཟོ་ཉན་པ། ད་སོ་སོའི་གི་བུ་མོ་ལས་བཙན་གཡེམ་བྱེད་ག་ཡོང་དུས་ཙམ་པ་ཕྱི་ལོགས་ཀྱི་བུ་མོ་འདི་ད་ཡོད་པའི་གཞུག་གུ་ཨ་ནི་ག་ས་ག་ལ་འགྲོ་གི་ཡོད་རེད། ཨ་ནི་དེ་ལས་སྡུག་པ་རེད་པ། ན་ཚ་དེ་འདྲས་ལ་འཁྱེར་ཡོང་། བྱས་ཙང་ཡིན་གཅིག་མིན་གཅིག་ཡག་ཐོག་སྤམ་ཐོག་ལ་བཞག་བྱས་ཁ་བྲལ་ན་ད་ག་རེད་པ་ལ། དེ་བས་ཀྱང་འོ་ཡ་ད་ང་ཚོའི་གི་དེ་རིང་གི་གནས་ཚུལ་རྡོག་རྡོག་དེ་འདྲས་ཞུས་བྱས་གཙོ་བོ་ག་རེ་ཞུས་པ་ཟེར་ན། ང་ཚོའི་གི་འོ་ཡ་བཟའ་ཚང་འཆམ་མཐུན་མེད་སོང་ན། འོ་ཡ་ཨ་ནི་བུ་ཕྲུག་ལ་སྡུག་བསྔལ་ཡོད་རེད། བུ་ཕྲུག་ལ་དམྱལ་བ་ཡོད་རེད། བྱས་ཙང་ཡིན་གཅིག་མིན་གཅིག་ང་ཚོའི་གི་ཨ་ནི་སོ་སོ་གི་བསྐོས་པའི་བཟའ་ཚང་ཕ་ཡིན་ན་ཕ་མ་ཡིན་ན་མ་དེ་འདྲས་སེ་བཟའ་ཚང་ཡག་པོ་ཞིག་བསྐོས་སོང་ན་སྤུ་གུའི་ངོས་ནས་བཤད་ན་ཡག་པ། ཁྱིམ་ཚང་གི་བདེ་སྐྱིད་དང་ཁྱིམ་ཚང་གི་འཕེལ་རྒྱས་ཆ་ཚང་ལ་ཕན་ཐོགས་ཡོད། བྱས་ཙང་ང་ཚོའི་གི་བརྙན་ཐུང་འདི་ཡིན་གཅིག་བརྒྱུད་སྐུར་གང་མང་ཞིག་གནང་རོགས་ཞུ་གི་ཡིན་ལ། དེ་བས་ཀྱང་ཁོ་རང་ཚོ་བཀའ་འགྲོ་མེད་བཀའ་འགྲོ་གནང་ཞིང་ང་ཚོ་དེ་བས་ཀྱང་མང་བའི་གི་རྒྱུན་ཤེས་དང་བདེ་ཐང་གི་ཤེས་བྱ་མཉམ་པོ་ལ་སློབ་སྦྱོང་ལ་ཐད་འགྲོ། ལོ་17་བྱས་པའི་བུ་མོ་དོན་དག་མེད་པར་སྤུ་གུ་འཁོར་ཤག་ཡིན་ནའི་ལས་སྤུ་གུ་པ་ཕ་སུ་ཡིན་མིན་ཧ་གོ་གི་མི་འདུག་བརྙན་ཐུང་འདི་ང་རང་ཚོ་ཡིན་གཅིག་མིན་གཅིག་གཟིགས་ཚར་གནང་ཤོག་ལ། ལྷག་པར་དུ་ང་རང་ཚོ་ཨ་ནི་སྤུ་གུ་ཡོད་མཁན་གྱི་ཕ་མ་དེ་གིས་ངེས་པར་དུ་བལྟས་གནང་ཤོག་ཨ་ལ། ད་དེ་རིང་ཁ་སང་གཤམ་སྐྱོད་བྱས་པའི་བརྒྱུད་རིམ་ཁྲོད་ལ་ཡ་ཨ་ནི་ཨ་ཅག་ཅིག་གིས་རེད་པ། ང་སྒེར་ཐོག་ལ་ཨ་ནི་རྒན་ལགས་སྐུ་ཞབས་ཕ་ས་ཞིག་ཕེབས་དང་ག་རེ་ཟེར་གྱི་འདུག་ཟེར་སོང་ན། རྒན་ལགས་ཨ་ནི་ངའི་བུ་མོ་ལོ་17་ཡིན། ད་དེའི་སྔོན་ལ་ན་ནིང་སློབ་གྲྭ་ཐོན་རྗེས་ཨ་ནི་ཡིག་ཚད་མ་ལོན་པ་ཞིག་ནང་ལ་ཉར་བསྡད་པ་ཡིན། ད་ཡིན་ནའི་ལ་དེ་རིང་ཁ་སང་ཧོབ་ཏེ་ཁ་ལ་བུ་མོ་དེ་ན་བྱས་ཨ་ནི་སྨན་ཁང་ནང་འགྲོ་དུས་ཙམ་པ་ཨེམ་ཆིས་སྤུ་གུ་འཁོར་ཤག་ཟེར་གྱི་འདུག་ཨ་ནི་ངས་བུ་མོ་མོ་རང་ལ་ད་སྤུ་གུའི་པ་ཕ་སུ་ཡིན་པ་སྐད་ཆ་དྲིས་དུས་ཙམ་པ་ཨ་ནི་ཤེས་ཀྱི་མི་འདུག་རྒན་ལགས་ཡང་སྙིང་ག་འདྲ་བྱེད་དགོས་རེད་ཟེར་གྱི་འདུག་དང་ཐོག་མ་འོ་ཡ་ཨ་ནི་ལོ་17་སྤུ་གུ་འཁོར་དེ་ག་རེ་ཟེར་སོང་ན་ཉེན་ཁ་ཆེ་བའི་གི་བྱ་སྤྱོད་ཞིག་ད་ད་ལྟ་འོ་ཡ་ཨ་ནི་ལོ་17་ནས་སྤུ་གུ་འཁོར་སོང་ན་གཅིག་ནས་ཡིན་སོང་ན་སྤུ་གུ་སྐྱེ་མ་ཐུབ་པ་དང་སྤུ་གུ་ཤོར་ཡ་དང་ཡང་མིན་ན་འོ་ཡ་བུ་མོ་རང་ཉིད་ཀྱི་གཟུགས་པོ་ལ་གནོད་པ་ཧ་ཅང་གི་ཤུགས་ཆེན་པོ་འདི་གནད་དོན་གཅིག་རེད། གནད་དོན་གཉིས་པ་དེ་ག་རེ་ཟེར་སོང་ན། འོ་ཡ་ད་བུ་མོ་འདི་སྤུ་གུའི་པ་ཕ་ཤེས་ཡ་མེད་པའི་རྒྱུ་མཚན་ཡང་སྙིང་མོ་རང་བཙན་གཡེམ་བྱས་པ་རེད་པས། ཡང་མིན་ན་འོ་ཡ་ཨ་ནི་ཐེངས་གཅིག་ལ་དགའ་རོགས་མང་པོ་སྒྲིག་གི་རེད་པས། ག་རེ་བྱས་པ་རེད་པས། འོ་ཡ་དེ་འདྲས་ཟེར་དུས་ཙམ་པ་ཨ་ནི་ཨ་ཅག་དང་རྒྱུས་མངའ་མང་པོ་བྱས་ཡོང་དུས་ཙམ་པ་ག་རེ་ཟེར་འདུག་ཟེར་གཞུག་གཞུག་དེ་འོ་ཡ་ཨ་ནི་ད་བུ་མོ་འདི་མོ་རང་ལ་དགའ་རོགས་ཅིག་ཡོད་པ་བྱས། ད་ཡིན་ནའི་ལས་སྤུ་གུ་འཁོར་ཤག་ཟེར་དུས་ཙམ་པ་ཨ་ནི་དགའ་རོགས་འདི་མོ་རང་སྐད་འཕྲིན་དང་ཁ་པར་ཆ་ཚང་ལོ་མིང་ནག་པོའི་ནང་བླུགས་བྱས་ཡ་བྱེད་ཀྱི་མི་འདུག་ཡང་སྙིང་ཐབས་ཤེས་ག་རེ་བཏང་དགོས་རེད་ཟེར་གྱི་འདུག་ད་དེ་ཡིན་དུས་ཙམ་པ་ད་ཐབས་ཤེས་བཏང་ཡ་རེ་ག་རེ་ཡོད་རེད་ཟེར་སོང་ན། ཁོ་ཚོ་སོ་སོའི་གི་ག་འདྲས་སུ་རེ་རེ་འདོད་ལྟར་བྱས་རྗེས་ཨ་ནི་སྤུ་གུ་འདི་སྐྱེས་ག་མ་སྐྱེས་ག་སྐྱེས་སོང་ན་ཨ་ནི་སྤུ་གུའི་པ་ཕ་འདི་ག་འདྲས་འཚོལ་ག་འདི་རེད་པ་ལ། ད་དེ་ཡིན་དུས་ཙམ་པ་ད་བུ་མོ་མོ་རང་གི་སྤུ་གུའི་པ་ཕ་སུ་ཡིན་མིན་ཧ་གོ་གི་ཡོད་རེད་ལ། དེ་བས་ཀྱང་འོ་ཡ་སྤུ་གུ་ག་འདྲས་འཁོར་མེད་དང་ལ་སོགས་པ་ཧ་གོ་གི་ཡོད་རེད། ཡིན་ནའི་ཨ་མ་འདི་ཧ་གོ་གི་མ་རེད། ནང་དོན་འདི་ནས་དང་པོ་ག་རེ་མཚོན་གྱི་རེད་ཟེར་ན། ང་ཚོ་ཕ་མ་གཅིག་གི་ངོས་ནས་བཤད་ན་སོ་སོའི་གི་བུ་མོ་སོ་སོའི་གི་སྤུ་གུ་ལ་གཏན་གྱི་སློབ་གསོ་ཡང་དག་པ་ཞིག་བརྒྱབ་མ་ཐུབ་ཙང་བུ་མོ་འདིའི་གི་འོ་ཡ་ཨ་ནི་ད་ལྟའི་གི་གཟུགས་པོའི་སྒང་ལ་གནས་ཚུལ་དེ་འདྲས་ཞིག་ལྷག་པ་རེད། གཉིས་པ་དེ་ག་རེ་ཟེར་ན་བུ་མོ་དེ། བུ་དེ་འདྲ་ཅིག་གིས་ལམ་སང་མགོ་སྐོར་བཏང་ཐུབ་ཡག་གི་རྒྱུ་མཚན་དེ་བུ་མོའི་པ་ཕ་ལ་འདུག་འོ་ཡ་ཨ་ཅག་དེ་ལ་སྐད་ཆ་དྲིས་དུས་ཙམ་པ་བུ་མོའི་པ་ཕས་རྟག་པར་རེ་ཞིག་ཆང་རག་གཏོང་། ཨ་ནི་ཡར་ནང་ལོག་དང་ཨ་མ་ལ་གཏོར། བུ་མོ་ལ་གཤེ་གཤེ་བཏང་འདི་འདྲ་བྱེད་ཀྱི་འདུག་བ་ལ། བྱས་ཙང་འོ་ཡ་ཨ་ནི་བུ་མོ་དེ་སྤྱི་ཚོགས་སྒང་སླེབས་དུས་ཙམ་པ་བུ་གཅིག་གིས་སོ་སོ་ལ་ཡག་པོ་ལས་བྱས་པ་དང་ལམ་སང་བུ་དེ་མཉམ་པོ་ཕྱིན་རྗེས་ཐ་ན་འོ་ཡ་ཨ་ནི་དེ་འདྲས་སྤུ་གུ་ཁོ་ཨ་ནི་མགོ་སྐོར་བཏང་ལ་སོགས་པའི་གི་གནས་ཚུལ་དེ་འདྲས་བྱུང་ཤག་ད་གནས་ཚུལ་དེ་དེ་རིང་འདི་ནས་མ་ཞུ་དགོས་ཡག་གི་རྒྱུ་མཚན་རེད་ཅིག་ཨ་ཅག་མོ་རང་གི་ལ་ག་རེ་ཟེར་འདུག་ཟེར་ན་རེ་བ་ཡ་དེ་བས་ཀྱང་མང་བའི་ཕ་མས་དེ་གས་ལ་དོ་སྣང་བྱས་སྤུ་གུ་དེ་གས་འོ་ཡ་ཨ་ནི་དེ་གས་ལ་སྔོན་འགོག་ཡོང་ན་ཡག་པོ་ཡོང་ས་རེད་ཟེར་གྱི་འདུག་ལ། ངའི་ངོས་ནས་བཤད་ན་ལས་ད་ལྟ་བར་དུ་བུད་མེད་བདེ་ཐང་དང་གཏན་གྱི་སློབ་གསོའི་སློབ་ཚན་ད་ག་རང་ཞུ་ཁྲིད་ཡག་གི་རྒྱུ་མཚན་ལས་ད་ག་རང་ཡིན། དེ་བས་ཀྱང་མང་བའི་གི་ན་གཞོན་བུ་མོ་མང་པོ་ཅིག་ཅིག་ག་འདྲས་སུ་ལོག་ལམ་ནས་ཡ་འོ་ཨ་ནི་ཅིག་འཐེན་ཐུབ་རོགས་བྱུང་ན་བསམ་གྱི་འདུག་བྱས་ཙང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བརྙན་ཐུང་འདི་འོ་ཡ་བརྒྱུད་སྐུར་གང་མང་ཞིག་གནང་རོགས་ཞུ་གི་ཡིན་ལ། དེ་བས་ཀྱང་བཀའ་འཁྲོལ་དང་བདེན་ཚགས་གང་མང་མང་ཞིག་གནང་རོགས་ཞུ་གི་ཡིན་ལ། ཨ་མའི་གི་ཆེད་དུ་དགྲ་ཤ་ལེན་ཡག་ཡིན། བྱས་ཙང་འོ་ཡ་ཨ་ནི་ང་མི་གཞན་དག་གི་ཟུར་ཟ་བྱེད་ག་འགྲོ་གི་ཡིན་ཟེར་གྱི་འདུག་ལྷན་རྒྱས་བརྙན་ཐུང་འདི་ངེས་པར་དུ་བརྒྱུད་སྐུར་གང་མང་གནང་བྱས་གཟིགས་ཚར་གནང་ཨ་ལ། ད་ང་རང་ཚོའི་གི་དེང་གི་བུ་མོ་ཆུང་ཆུང་ཅིག་རེད་པ། སྐད་འཕྲིན་ནང་ལ་ག་རེ་ཟེར་གྱི་འདུག་ཟེར་སོང་ན་འོ་ཡ་ད་ཨ་ཅག་ང་མི་ཟུར་ཟ་བྱེད་མཁན་ཡིན། ད་ཨ་འདྲས་མ་ལབ་ལ་ག་ཚོད་ཡོད་ཟེར་དུས་ཙམ་པ་ག་རེ་ཟེར་འདུག་ཟེར་སོང་ན་འོ་ཡ་ཨ་ཅག་ང་ཟུར་ཟ་བྱེད་ཡ་དེ་གཞན་དག་གང་ཡང་མེད། ང་ཨ་མའི་གི་དགྲ་ཤ་ལེན་ཡག་ཆེད་དུ་ཡིན་ཟེར་གྱི་འདུག་ད་ཡང་སྙིང་རང་འོ་ཡ་ག་རེ་ཟེར་ཡོད་ཟེར་དུས་ཙམ་པ་ག་རེ་ཟེར་འདུག་ཟེར་ན་ད་མོ་རང་གི་ཨ་མ་རེད་པ། འོ་ཡ་ཨ་ནི་ལོ་མང་པོའི་གོང་ལ་ཡ་ཨ་ནི་མོ་རང་གི་པ་ཕས་གཡུགས་པ་རེད། གཡུག་ཡག་གི་རྒྱུ་མཚན་དེ་ཟུར་ཟ་ཅིག་གི་ཆེད་དུ་ཨ་ནི་པ་ཕས་གི་ཁོ་གཉིས་གཡུགས་བྱས་ཕྱིན་པ་རེད། དེ་མ་ཚད་ད་ད་ལྟ་ཟུར་ཟ་དང་པ་ཕས་གི་བུ་མོ་རེད་པ། བུ་མོ་ཆུང་མོ་རང་གི་འོག་མ་འོ་ཡ་སྐྱེས་བྱས་ཆང་ས་བརྒྱབ་ཤག་ད་དེ་དུས་ཙམ་པ་ལོ་19ལ་སླེབས་པའི་མོ་རང་གི་བསམ་མནོ་ག་འདྲས་རེད་འདུག་ཟེར་སོང་ན་ད་སྔས་མ་རེད་པ། འོ་ཡ་ཨ་ནི་ཟུར་ཟ་འདི་པ་ཕ་འཕྲོག་བྱས་ང་གཉིས་མ་སྨད་གཉིས་ལ་སྡུག་པོ་ད་ག་རང་ཐེངས་ཤིག་བྱས་ཙང་ད་ལྟ་ཁོ་གཉིས་ཀྱི་བུ་མོ་ལ་ངས་ད་ག་རང་བྱས་བྱས་རེད་པ། ཨ་ནི་བུ་མོ་འདི་སྡུག་པོ་མྱངས་བཅུག་གི་ཡིན་ཟེར་གྱི་འདུག་ད་གནས་ཚུལ་འདི་གོ་དུས་ཙམ་པ་ང་ནི་དངོས་གནས་དྲང་གནས་ཟུར་པོ་གཅིག་ཡོང་ཁོ་རུ་རྩེ་པ་རག་ཁོ་རུ་རྒྱབ་ཡོང་གི་འདུག་འོ་ཡ་དེ་དུས་ཙམ་པ་དང་ཐོག་མ་རེད་པ། ད་ད་ལྟ་བུ་མོ་འདི་ནང་བཞིན་བསམ་མནོ་ཡོང་རྒྱུ་བུ་མོ་ལོ་ཆུང་འདི་འདྲ་མང་པོ་ཡོད་སྲིད་ཀྱི་རེད། ཁོ་རང་ཚོ་ཡིན་གཅིག་མིན་གཅིག་ཉན་ཤོག་ཨ། ལམ་ནོར་འགྲོ་ཡ་ཡོད་མ་རེད་ད་ལ། ད་ད་ལྟ་ཁྱེད་རང་གི་བསམ་མནོའི་ནང་རེད་པ། ངའི་ཨ་མའི་ཆེད་དུ་དགྲ་ཤ་ལེན་གྱི་ཡོད་བསམ་གྱི་ཡོད་རེད། ཡིན་ནའི་ལས་འདི་ཁྱེད་རང་གི་ཨ་མ་ལ་དགོས་པ་འདི་རེད་པས་ལ། རྩ་བ་ཉིད་ནས་མ་རེད། ཁྱེད་རང་ཨ་མའི་གི་རེ་བ་རེད་པ། ང་ཚོ་ཨ་མ་ཅིག་ཡིན་པའི་ངོས་ནས་བཤད་སོང་ན་ཨ་མ་ཅིག་གིས་སོ་སོའི་བུ་མོ་ལ་བཅོལ་བའི་གི་རེ་བ་འདི་བརྒྱ་ཆ་100རང་གི་བུ་མོ་འདི་ཡག་པོ་ཡོང་རོགས་བྱུང་བསམ་པའི་མི་ཤུ་རང་གི་བུ་མོས་མི་ཁྱིམ་ཚང་གཏོར་བཤིག་བཏང་ག་ཞིག་མི་ཟུར་ཟ་བྱེད་རོགས་བྱས་ན་རྩ་བ་ཉིད་ནས་བསམ་གྱི་ཡོད་མ་རེད། བྱས་ཙང་འདི་ཁྱེད་རང་གི་ཨ་མ་ལ་སེམས་ཁྲལ་ཐོལ་པ་བཟོས་པ་རེད་མ་ཤུ་དགྲ་ཤ་ལེན་ཡོད་མ་རེད། གཉིས་པ་འདི་ག་རེ་ཟེར་ན་ཁྱེད་རང་གི་དགྲ་ཤ་ལེན་སའི་ཁ་ཕྱོགས་འདི་ག་རེ་ཟེར་སོང་ན་རང་གི་ད་ད་ལྟ་རེད་པ། འོ་ཡ་ཨ་ནི་འོག་མ་འདི་ཟེར་གྱི་འདུག་ཨ་ནི་སྤུ་གུ་འདི་ག་རེ་ནོར་བ་རེད་པས་ཁོ་རང་ཚོ། འོ་ཡ་སྤུ་གུ་འདི་ག་རེ་ནོར་བ་རེད། བུ་མོ་རང་བསམ་བློ་ཡག་པོ་ཞིབ་ཅིག་བཏང་དགོས་ཡ་རེད། རང་གི་འོག་མ་ལེན་པ་ཡོད་མ་རེད་ད་ལ། འདི་མི་རྒན་པ་གཉིས་ཀྱི་ནོར་འཁྲུལ་རེད། སྤུ་གུ་ཆུང་ངུ་ཅིག་ལ་ཨ་ནི་དེ་འདྲ་བཞག་བཞག་འགྲིག་གི་མ་རེད། བྱས་ཙང་རང་ཨ་ལས་ག་འདྲས་ཟུར་བའི་བསམ་བློ་བཏང་བྱ་དེ་རྦད་ནོར་བ་རེད། དེ་ནས་གསུམ་པ་དེ་ག་རེ་ཟེར་སོང་ན་རང་ཉིད་སོ་སོ་རང་ཉིད་བློས་གཏོང་བྱས་བྱས་རེད་པ། ཨ་ནི་ད་སོ་སོའི་གི་པ་ཕ་དང་ཟུར་ཟ་དེ་རླུང་ལངས་ཡག་གི་ཆེད་དུ་ནི་ཨ་ནི་དེ་ཁྱེད་རང་དངོས་གནས་དྲང་གནས་དེ་འདྲ་བྱེད་རིན་འདུག་གས་ལ། བྱེད་རིན་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་ཁྱེད་རང་དངོས་གནས་དྲང་གནས་ཨ་མའི་ཆེད་དུ་ལས་ཀ་བྱེད་སྙིང་བྲོ་གི་འདུག་ན་ཨ་མའི་སྤོབས་པ་ལ་གྱུར་དགོས་ཀྱི་རེད། ཁྱེད་རང་གིས་ལས་ཀ་ཡག་པོ་བྱེད་རེད་པ། ཁྱེད་རང་གིས་མི་ཡག་པོ་བྱེད། ཁྱེད་རང་གིས་བུ་མོ་རྩེ་གྲ་བྱེད་རེད་པ། རང་གི་ཨ་མ་ལ་བྱམས་པ་བྱེད། རང་གི་ཨ་མའི་གི་འཁྲིས་ལ་བསྡད། དེ་འདྲས་བྱས་སོང་ཁྱེད་རང་གི་ཨ་མ་ལ་རོགས་པ་བྱས་པ་དང་གཅིག་གཅིག་རྐྱང་རེད། ཨ་ནི་ཁྱེད་རང་གི་རེད་པ། ཨ་མའི་གི་རེ་བ་ལ་ཁྱེད་རང་རྫབ་དོང་ནང་མཆོང་རོགས་ཞུ་ན་རྩ་བ་ཉིད་ནས་བསམ་གྱི་ཡོད་མ་རེད། བྱས་ཙང་ང་རང་ཚོ་བུ་མོ་ལོ་ཆུང་དེ་གལ་སྲིད་ཁྱེད་རང་གི་ཨ་མ་ལ་སྟབས་མ་ལེགས་པ་གནས་ཚུལ་དེ་འདྲ་ཡོད་མ་ཤེས་བསམ་ན་དེ་འདྲ་ཡོད་ན་ཡིན་གཅིག་མིན་གཅིག་བསམ་བློ་བཏང་ཕྱོགས་དེ་ནོར་བ་རེད། ཁོ་རང་ཚོ་ཨ་ཡ་ཨ་མ་དགོས་ཡ་དེ་རང་ཡག་པོ་ཡོང་ཡ་གི་ཆེད་དུ་བྱས་ཙང་ང་ཚོའི་གི་བརྙན་ཐུང་དེ་ཡིན་གཅིག་མིན་གཅིག་ཁོ་རང་ཚོ་བརྒྱུད་སྐུར་གང་མང་ཞིག་གནང་རོགས་བྱེད་ལ། ང་རང་ཚོའི་གི་ད་ལྟ་བུ་མོ་ལོ་ཆུང་མང་པོ་ཅིག་ལ་ཕན་ཐོགས་ས་རེད། ཨ་ནི་དེ་བས་ཀྱང་ང་ཚོའི་གི་བཟའ་ཚང་ཕན་ཚུན་ཡ་རེད་པ། ད་ང་རའི་གི་རེ་བ་ཡིན། ང་ཚོ་བཟའ་ཚང་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་ཕན་ཚུན་ལྷག་བསམ་རྣམ་དག་བྱེད་ཡ་འདི་ཁྱིམ་ཚང་གི་ཆེད་དུ་མ་ཚད་ཁྱེད་རང་གི་སྤུ་གུའི་ཆེད་དུ་ལས་རེད་ཤག་བྱས་ཙང་ང་ཚོའི་བཟའ་ཚང་འཆམ་མཐུན་ཡོང་ཡ་གི་རེ་བ་ཞུ་གི་ཡོད་ལ་སྨོན་འདུན་ལས་ཞུ་གི་ཡོད། ཁོ་རང་ཚོ་བཀའ་འཁྲུག་མེད་བཀའ་འཁྲུག་རྒྱབ་བྱས་བརྙན་ཐུང་འདི་ཡིན་གཅིག་བརྒྱུད་སྐུར་གང་མང་གནང་ཤོག་ལ།